ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། རྒྱ་ནག་གཞུང་གིས་པེ་ཅིན་གནམ་བདེ་སྒོ་མོའི་ཐང་ཆེན་གྱི་དམངས་གཙོའི་ལས་འགུལ་ལ་དྲག་གནོན་བྱས་ནས་མི་ལོ་35་ཕྱིན་ཡོད་ཅིང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་། རྒྱ་ནག་གི་དམངས་གཙོའི་ལས་འགུལ་འདིའི་སྐབས་ཀྱི་དྲན་གསོ་དང་འབྲེལ་བའི་ཐོག་གི་གནས་ཚུལ་ཁག་ཅིག་ངོ་སྤྲོད་ཞུ་གི་ཡིན། 89་ལོའི་རྒྱ་ནག་གི་དམངས་གཙོའི་ལས་འགུལ་འདི་ལ་ཡང་རྒྱ་ནག་གཞུང་གིས་དྲག་གནོན་བྱས་བྱས། ད་ལོའི་ལོ་འདི་ཡིན་ན་ད་ལོ་35་ཏག་ཏག་འགྲོ་གི་རེད། ད་རིང་ཉི་མ་འདི། སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོའི་ལོ་རྒྱུས་ཀྱི་གནད་དོན་ཡིན་ནའི་རེད། ཡང་མི་སྒེར་གྱི་དྲན་གསོ་བྱེད་ཡག་གི་དུས་ཚོད་འདི་ཡིན་པ་ཡིན་ནའི་རེད། ལོ་5་དང་10་དང་གཅིག་བྱས་ཉེ་ཚོ་ཏོག་ཙམ་གལ་ཆེན་པོ་བརྩི་གི་འདུག་ཨང་། དེ་འདྲ་སོང་ཙང་པེ་ཅིན་དམངས་གཙོའི་ལས་འགུལ་འདི་ལ་ཡང་དྲག་གནོན་བྱས་བྱས་ལོ་35་ཙམ་དེ་ཕྱིན་པ་དེ་ཡིན་ན་སྤྱིར་བཏང་གལ་ཆེན་པོ་ཅིག་བྱས་བྱས་དེའི་སྐོར་ལ་ཡང་བགྲོ་གླེང་བྱེད་མཁན་དང་དྲན་གསོ་བྱེད་མཁན་མང་པོ་ཞེ་པོ་ཅིག་འདུག་ད་དེ་ལས་གལ་ཆེ་བྱེད་མཁན་ཅན་ད་ལོའི་ལོ་དེ་ཡིན་ན་དམིགས་བསལ་ཞེ་པོ་ཁེལ་ཤག་བསམ་གྱི་འདུག་ད་ལོ་35་ཕྱིན་པའི་རྗེས་ལ་ཡང་མར་ཕྱི་མིག་རེ་བལྟས་པ་ཡིན་ན། རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དང་ཆབ་སྲིད་གནས་སྟངས་དང་རྒྱ་ནག་གཞུང་གི་བྱེད་སྟངས། ལྷག་པར་དུ་ད་ཞི་ཅིན་ཕིང་གི་སྲིད་བྱུས་ཚོ་ཚང་མ་བལྟས་པ་ཡིན་ན། ཁོའི་དོན་སྙིང་ལྡན་པའི་དུས་ཚོད་དམིགས་བསལ་ཆགས་ཤག་བསམ་ས་རེད་འདུག་ད་དེ་ཚོའི་སྐོར་ལ་ཡ་ག་ཚོད་རེད་ཅིག་ཧོབ་ད་ག་ལ་ཡ་ལོ་རྒྱུས་ཐོག་ལ་འདི་ཡོང་གི་རེད། མཚམས་མཚམས་ང་རང་ཚོས་གོམ་པ་རྒྱབ་བྱས་ད་ཐག་རིང་པོ་ཞིག་ཕྱིན་པ་བསམ་བསམ་དེ་གང་འཚམ་ཅིག་ལམ་ཁ་ནོར་བྱས་ཡང་ཧོབ་ད་ལྟ་དུས་ཨོ་འདི་ད་གིན་སྔས་མ་ལམ་ཁ་དེ་རང་འཇགས་སླེབས་ཤག་བསམ་བསམ་འདི་གི་ཚོར་བ་འདི་སྐྱེས་བྱས་གནས་ཚུལ་འདི་མཚམས་མཚམས་ཡོང་གི་འདུག་ཨང་། དེ་འདྲ་སོང་བྱས་ལོ་རྒྱུས་ཐོག་ལ་ཡ་དེའི་རིགས་དེ་མང་པོ་ཞེ་པོ་བྱུང་གི་འདུག་འགྱུར་ལྡོག་རེ་ཕྱིན་ཞེ་པོ་ཅིག་མ་འདྲ་ཆགས་བསམ། གཞུག་གཞུག་དེ་མཐའ་མ་ལྟ་དུས་ཨོ་ད་ཡང་ལོ་མང་པོ་ཞེ་པོ་ཅིག་ལ་འགྱུར་ལྡོག་ཕྱིན་པ་དེ་ག་དེ་ཡག་པོ་ཞིག་བལྟས་པ་ཡིན་ན་རྩ་བའི་ཐོག་ནས་འགྱུར་ལྡོག་འགྲོ་ཐུབ་མི་འདུག་ཨ། ད་དུང་གདོང་ལེན་བྱེད་དགོས་ཡག་གི་དཀའ་ངལ་དང་དྲི་བ་དང་འདི་ཚོ་གང་ག་གཅིག་པ་ཆགས་ཡག་གི་ལོ་རྒྱུས་ཅིག་ལ་ཕར་ཡང་བསྐྱར་ཅིག་ལས་ཡག་འདི་འདྲའི་དཔེ་མཚོན་དེ་མང་པོ་ཡོང་གི་འདུག་ཨ། འདི་འདྲ་བྱས་བྱས་ངས་བྱས་ན་རྒྱ་ནག་ཕལ་ཆེར་འདི་འདྲ་ཆགས་མེད་འགྲོ་བསམ་གྱི་འདུག་ད་འདིའི་སྐོར་ལ་ཡ་འགྲེལ་བཤད་དེ་ཡག་ཤོས་ཅིག་ངས་ཉེ་དུས་འདི་གོ་སོང་། རྒྱ་ནག་གི་རྩོམ་པ་པོ་རྒད་པོ་ཝང་ལི་ཞུང་མང་པོ་ཅིག་མཁྱེན་དགོས་ཀྱི་རེད། ཝང་ལི་ཞུང་ང་རང་ཚོའི་བོད་པ་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱི་སྐུ་ཟླ་རེད། བྱས་བྱས་ད་བོད་སྐོར་ལ་རྒྱ་མིའི་ནང་ནས་བཤད་པ་ཡིན་ན་ངས་བྱས་ན་ད་བོད་སྐོར་ལ་ཡ་དེབ་གཏིང་ད་གི་ཟབ་པོ་འདི་བྲིས་ནུས་མཁན་དེ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཡག་གི་ཧྥང་ཧོ་ཟེར་མཁན་བརྩམས་སྒྲུང་ཞིག་བྲིས་པ་རེད། ད་བརྩམས་སྒྲུང་འདི་ད་སྤྱིར་བཏང་བྱས་ན་ཁོ་རང་གི་ད་བསམ་ཚུལ་དང་བྱས་བྱས་ཡིན་ན་རྒྱ་ནག་ཟེར་དེ་ག་འདྲ་བྱས་བྱས་ཡིན་ན་ད་ནང་འཁྲུག་རྒྱག་ཡག་དང་ཁ་ཐོར་ཁ་ཐོར་འགྲོ་ཡག་དང་དེ་འདྲས་ཀྱི་བྱས་པའི་ཨ་ནི་མཐའ་མ་དེ་ཡིན་ན་ད་རྒྱ་མི་བེད་དུ་དུང་ཕྱུར་མང་པོ་ཡིན་ན་འཛམ་བུ་གླིང་ག་ས་ག་ལ་ཡ་སྐྱབས་བཅོལ་ཞུ་ག་ཕྱིན་བྱས་ཡིན་ན་འཛམ་བུ་གླིང་ཁོ་རང་ལ་ཡ་ད་དོ་ཕོག་སོགས་རེད་ཅིག་ཡིན་ན་དེ་འདྲས་ཡོང་ཡག་གི་ད་སྒྲུང་གང་ལྟར་དངོས་ཡོད་ཀྱི་གནས་ཚུལ་མེད་པ་བྱས་ཁོ་རང་གི་བསམ་ཚུལ་གཞི་བཞག་བྱས་ཡིན་ན་བྲིས་འགྱོག་འདི་ཅིག་རེད། ད་སྐབས་དེ་དེབ་དེ་མ་ཏང་རྒྱ་ནག་ནང་བཏོན་ཐུབ་ཡོད་མ་རེད། དེ་ལས་ཧོང་ཀོང་དང་ཐའེ་ཝན་དེ་ཚོ་བཏོན་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་གསང་བའི་ཐོག་ནས་པར་བརྒྱབ་བྱས་སྐད་གྲགས་ཞེ་པོ་བྱུང་བ་རེད། ག་རེ་ཟེར་ན་སྐབས་དེ་མི་དེ་ཚོ་ཚང་མ་ལོག་གིས་དེབ་དེ་བལྟས་པའི་སྐབས་དེ་དངོས་གནས་ད་རྒྱ་ནག་ཟེར་དེ་ག་འདྲ་ཆགས་ཡོང་། རྒྱ་ནག་ཟེར་དེ་ཁ་ཐོར་ཁ་ཐོར་འགྲོ་མ་ངས་རྒྱ་ནག་ཟེར་ན་ཟིང་རྒྱབ་མ་ངས་དེ་རྒྱབ་ཡིན་ན་ག་འདྲ་ཆགས་བསམ་ཙང་གི་མི་ལ་ཡང་བློ་འཚབ་ཞེ་པོ་ཡོད་དུས་དེ་དེབ་དེ་ལྟ་དུས་ཙམ་པ་དེབ་བྲིས་སྟངས་དང་དེ་ཚོ་སྙན་པོ་ཡོད་དུས་ཞེ་པོ་སྐད་གྲགས་བྱུང་བ་རེད། ལོ་མང་པོ་ཅིག་གི་རྗེས་ལ་ཡ་ད་རྒྱ་ནག་གི་དཔལ་འབྱོར་དང་དེ་ཚོ་ཡར་ཞེ་པོ་ཕྱིན། རྒྱ་ནག་སྐྱིད་པོ་ཕྱིན་ཞེ་པོ་ཞིག་ད་དེབ་ནང་བྲིས་པ་དང་ཏག་ཏག་ལྡོག་ཕྱོགས་སུ་བྱས་བྱས་ཡིན་ན་རྒྱ་ནག་དཔལ་འབྱོར་དང་དེ་ཚོ་གནས་སྟངས་ཐོག་ལ་ཡ་ཉུང་མཐའ་ལ་ཡ་མིའི་སྤྱིར་བཏང་གི་མཐོང་ཚུལ་ཐོག་ལ་བལྟས་པ་ཡིན་ན་ད་མ་འདྲ་ཞེ་པོ་བྱུང་བ་རེད། དེ་འདྲ་སོང་ཙང་ཡང་ཝང་ལི་ཞུང་ཟེར་མཁན་བྱས་ན་འདས་པའི་ལོ་20་ཙམ་ཅིག་ནང་ལོགས་ལ་ཡ་ཧ་ལམ་མི་ཚང་མ་ལོག་གིས་དེབ་དེ་སྐོར་ཅིག་གླེང་སློང་བྱེད་མཁན་མེད་པ་དང་བྱས་པ་ཡིན་ན་ལས་ཨང་དེ་ད་ག་ཚོད་བྲིས་པ་ཟེར་ཅིག་གི་དེ་འདྲའི་བཟོ་འདྲ་ཅིག་དུས་ཚོད་རིང་པོ་ཞེ་པོ་བྱུང་སོང་། ད་ཡིན་ན་ལས་དེ་རིང་ཁ་སང་ཡང་བསྐྱར་དུ་མི་ཚོས་ཡིན་ན་དེབ་དེ་བསྐྱར་དུ་ཀློག་ཡག་དང་ཨ་ནི་དེའི་སྐོར་ལ་ཡང་བགྲོ་གླེང་བྱེད་ཡག་དང་དེ་འདྲས་ཀྱི་ཨ་ནི་གང་ལྟར་ད་དུས་ཚོད་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་རྒྱ་ནག་དེ་འགྱུར་ལྡོག་ཕྱིན་ད་བེད་དེ་ལམ་ཁ་གཞན་པ་ཅིག་སྒང་སླེབས་པས་ཡར་རྒྱས་ཕྱིན་རྫིག་པོ་ཆགས་ཅིག་བྱས་བསམ་ཚུལ་ཞེ་པོ་ཅིག་ཡོད་རེད་པ། དེ་ག་དེ་དངོས་གནས་བྱུང་དེ་བྱུང་ཡོད་རེད་དེ་ལས་ཡིན་ན་ལས་མཐའ་མའི་ད་རྩ་བའི་ཐོག་གི་མི་ཚོས་དྲི་བ་བཀོད་ཡ་དེ་རྒྱ་ནག་ཟེར་དེ་ག་འདྲས་ཆགས་ཀྱི་རེད། རྒྱ་ནག་ཟེར་མཐའ་མ་དེ་ཨ་ནི་ཅིག་ལམ་ཁ་རེ་འགྲོ་ས་རྙེད་ཀྱི་རེད་མ་རེད་ཟེར་ཅིག་ཡོད་རེད་པ། འདིའི་ཨ་ནི་བསམ་བློ་བཏང་ཡག་དང་བློ་འཚབ་བྱེད་ཡག་དང་སེམས་ཁྲལ་བྱེད་ཡག་དང་རེ་བ་བྱེད་ཡག་དེ་ཚོ་ཡོད་རེད་པ། དེ་ཚོ་ཚང་མ་ཡིན་ན་ད་ལོ་35་ཕྱིན་པའི་རྗེས་ལ་ཡིན་ན་བསྐྱར་དུ་ད་ཡང་1989་ལོ་ལ་ཡ་ད་རྒྱ་ནག་མི་མང་ཚོས་དྲི་བ་དྲི་ཡག་དང་སེམས་ཁྲལ་བྱེད་ཡག་དང་རེ་བ་བྱེད་ཡག་དང་དེ་གང་ག་ལོག་དུས་ཚོད་ཞིག་ད་ཡང་བསྐྱར་དུ་སླེབས་པའི་བཟོ་འདྲ་བྱས་བྱས་རྒྱ་ནག་མི་མང་ཡིན་ནའི་རེད། འཛམ་བུ་གླིང་མི་མང་ཡིན་ནའི་རེད། ང་རང་ཚོ་བོད་པ་ཚོ་ཡིན་ནའི་རེད། ད་ང་རང་ཚོ་བོད་པ་ཚོ་གཞན་དབང་གི་ཐོག་ནས་ཡིན་ན་རྒྱ་མིའི་འོག་ལ་བསྡད་བསྡད་ཡོད་རེད། ད་རྒྱ་ནག་གི་ལས་དབང་དེ་ག་འདྲ་ཡིན་དགོས་མེད་དེ་ང་རང་ཚོ་ལས་དབང་དེ་དང་རྦད་དེ་འབྲེལ་བསྡད་ཡོད་རེད་པ། དེ་འདྲའི་ཐོག་ལ་ཡང་བསམ་བློ་བཏང་ཡག་དང་བསླབ་བྱ་ལེན་ཡག་དང་གྲ་སྒྲིག་བྱེད་ཡག་དང་དེ་ཚོ་ཡིན་ན་ཞེ་དྲག་གི་གལ་ཆེན་པོ་བྱས་བྱས་ཡིན་ན་ད་ལྟའི་དུས་ཚོད་འདི་དམིགས་བསལ་གྱི་གལ་ཆེན་པོ་ཞེ་པོ་ཅིག་གི་དུས་ཚོད་ཞིག་སླེབས་བསྡད་ཡོད་རེད་བསམ་གྱི་འདུག་ད་དེ་རིང་ཁ་སང་དྲུག་བཞིའི་ལས་འགུལ་སྐོར་ལ་ཡ་ད་དྲན་གསོ་བྱེད་པའི་སྐབས་དེ། མ་ཚང་གཅིག་གི་བརྗོད་གཞི་དེ་སྣ་མིན་སྣ་ཚོགས་སྒང་ལ་བགྲོ་གླེང་བྱེད་མཁན་འདུག་དེ་ལས་ངས་ཏོག་ཙམ་མཐོང་ཚུལ་ཅིག་ལ་ཡ། མི་མང་ཆེ་ཅིག་གིས་བློ་འཚབ་བྱེད་ཡ་ཟེར་ནའི་མི་འདུག་ཅིག་ཧང་སང་ཡ་ཟེར་ནའི་མི་འདུག་ག་རེ་འདུག་ཟེར་ན། ད་འདས་པའི་ལོ་35འི་ནང་ལོགས་ལ་ཡ་རྒྱ་ནག་དཔལ་འབྱོར་དང་འདི་ཡར་རྒྱས་ཞེ་པོ་ཕྱིན། དེ་དང་དུས་མཚུངས་བྱས་ཡིན་ན་རྒྱ་ནག་གཞུང་གིས་ད་མ་ཚང་སྔ་མོ་ནས་བྱེད་སྟངས་ད་ག་རེད། ལྷག་པར་དུ་ད་འདས་པའི་ལོ་30ནང་ལོགས་ལ་ཡ་ཨ་ནི་རྒྱ་ནག་མི་མང་གིས་ལྷག་པར་དུ་ད་གཞོན་སྐྱེས་ཚོ་དེའི་སྐབས་ཀྱི་ལོ་རྒྱུས་དངོས་སུ་བརྒྱུད་མྱོང་མེད་པ་དང་བརྒྱུད་མྱོང་པ་ཡིན་ནའི་ལས་ད་ཁོ་ལ་ཡ་ཅིག་བསམ་བློར་འགྱུར་ལྡོག་བཏང་ཡོད་ར། འདི་བཏང་བྱས་ཡིན་ན། ཨ་ནི་དུས་ཚོད་དངོས་གནས་བྱས་ན་ལོ་35ཟེར་ཙམ་པ་ད་ཅིག་མི་རིགས་གཅིག་དང་རྒྱལ་ཁབ་གཅིག་དང་ལོ་རྒྱུས་གཅིག་ཐོག་དེ་བཤད་ན་གལ་རིང་པོ་གལ་མ་རེད་བ། ཡིན་པ་ཡིན་ན་ལས་ད་རེས་རྒྱ་ནག་ནང་ལོགས་ལ་ཡ་ཡིན་ན་ད་6.4ལས་འགུལ་ཟེར་དེ་ག་འདྲས་ཡིན་མེད་དང་བྱུང་ཡོད་མེད་དང་དེ་སྐོར་མ་ཤེས་མཁན་ད་མི་མང་ཆེ་ཅིག་ཆགས་བྱས་བསྡད་ཡོད་རེད་ཟེར་བྱས་གང་ལྟར་བློ་འཚབ་བྱས་གཙོ་བོ་དེ་ལོ་རྒྱུས་དེ་བརྗེད་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ཡིན་ན་བཤད་ཀྱི་འདུག་དངོས་ཡོད་རེད། ད་ལོ་རྒྱུས་ཟེར་བརྗེད་ཡ་ཟེར་ཞེ་པོ་ཅིག་སྡུག་ཅག་རེད་འདུག་ང་ད་དེ་ཡིན་ན་ལྷག་པར་དུ་སྲིད་དབང་སྒེར་གཅོད་ཅན་དེ་ཚོས་ཁོ་ཚོའི་མི་མང་ལ་ཡ་དབང་སྒྱུར་བྱེད་ཡག་གི་ལག་ཆ་མ་བཟོ་ནས་ཡོད་ན་མེད་ན་དེ་ག་རེ་ཟེར་ན། ཨ་ནི་དངོས་ཡོད་ཀྱི་གནས་ཚུལ་ཤེས་མ་བཅུག་ཡ་དང་ལོ་རྒྱུས་བརྗེད་བཅུག་ཡ་ཡང་ན་ལོ་རྒྱུས་འཁྱོག་བཤད་བྱས་བྱས། ད་དེ་ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་ད་དམིགས་བསལ་གྱི་ཡིན་ན་རྒྱ་མི་དང་མ་འདྲ་གི་ད་རྒྱ་མི་དེ་ཨ་ལེ་ཁོ་རང་ཚོ་ལོ་རྒྱུས་ཙོག་ཙོག་བཤད་ཡ་ཡོད་རེད་བ། བོད་པ་ད་དེ་བས་ཡིན་ན་ཧ་ལམ་ཅིག་བོད་པའི་ལོ་རྒྱུས་སློབ་གྲྭའི་ནང་ལ་ད་དེ་རིང་ཁ་སང་ཕལ་ཆེར་ཧ་ལམ་བསླབ་ས་མེད་པའི་བཟོ་ཆགས་བསྡད་ཡོད་རེད། བྱས་ཙང་ལོ་རྒྱུས་བརྗེད་ཡ་ཟེར་དེ་ཡིན་ན་ཞེ་པོ་ཅིག་གི་ཁོ་ཉེན་ཁ་ཆེན་པོ་རེད་འདུག་ཨ། ད་དེ་འདྲ་ཡིན་པ་ཡིན་ནའི་ལས། ཡང་ལོ་རྒྱུས་མར་ཕྱི་མིག་བལྟས་པ་ཡིན་ན་ད་དཔེར་ན་ཆ་བཞག་ན་ད་རིང་ངས་དེ་ཐེ་ཨན་མེན་གྱི་དམངས་གཙོའི་ལས་འགུལ་དེའི་སྐོར་བཤད་པའི་སྐབས་དེར་ད། མ་ཚང་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་རྒྱ་ནག་གི་ད་མི་ཐོག་ཆ་ཚང་ཅིག་བརྗེད་བཅུག་པའི་བཟོ་ད་ཧ་མ་གོ་བ་ད་འདི་བཟོས་བཞག་ཡོད་དེ་ལས་ཡིན་ནའི་ལས་མི་ཐོག་གསར་པ་ཧ་མ་གོ་མཁན་དེ་ཚོ་གྲས་དེ་ཉི་མ་གཅིག་གནས་སྟངས་ཅིག་འོག་ལ་ཡ་ཕལ་ཆེར་གནས་ཚུལ་དེ་ཤེས་མདོག་ཁ་པོ་བསམ་གྱི་འདུག་དེ་ཚོ་ཤེས་པའི་སྐབས་དེ། ཁོ་ཚོས་དེ་ལ་ཡ་ཤེས་རྟོགས་བྱུང་ཡག་གི་ཚོར་སྣང་འབྱོར་བ། དེ་ཡིན་ན་གཅིག་བྱེད་དུས་ཙམ་པ་སྔོན་ནས་ག་ལེ་ག་ལེ་ཤེས་པ་དང་མ་འདྲ། གློ་བུར་ཐོལ་རྒྱག་ཤེས་དུས་ཙམ་པ་ཡིན་ན། ཁོའི་སྐབས་དེ་ཡིན་ན་1989ལོ་ལ་ཡ་རྒྱ་ནག་ནང་ལོགས་མི་མང་ད་ག་ཙམ་ཞིག་དང་སློབ་གྲྭ་སྟོབས་ན་ད་ག་ཙམ་ཞིག་གིས་དམངས་གཙོའི་ཆེད་དུ་དཔའ་སྟོབས་ཆེན་པོ་ག་ཚོད་ཅིག་ཐོག་ནས་ཡིན་ན་འཐབ་རྩོད་བྱས་ཡོད་མེད་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ག་འདྲས་ཡིན་ན་ཁྲག་དྲི་བྲོ་བའི་དྲག་གནོན་བྱས་ཡོད་པ་དེ་ཚོ་ཤེས་པ་གཅིག་པོ་མ་ཡིན་པ། ད་ལྟ་བར་དུ་ཁོ་ཚོར་ཤེས་མ་བཅུག་པའི་བྱ་ཐབས་སྦྱོར་བ། ད་གས་ཚང་མ་ལོ་མཉམ་དུ་སྒྲིལ་དུས་ཙམ་པ་ཁོའི་དངོས་གནས་ཀྱི་མིའི་ཚོར་སྣང་ཡོང་ཡག་སྦྱོར་བ། དེ་ཚོའི་ཤུགས་རྐྱེན་དེ་ཡིན་ན་ངས་བྱས་ན་ཆེན་པོ་ཞེ་པོ་བྱུང་གི་འདུག་དེ་འདྲ་སོང་ཙང་རྒྱ་ནག་གཞུང་གིས་གནས་སྐབས་རིང་ལ་མར་སྦས་བྱས་ཁོའི་ཤུགས་རྐྱེན་དེ་མེད་པ་བཟོ་ཐུབ་པ་ཡིན་ནའི་ཉི་མ་གཅིག་གཏན་དུས་ཚོད་བྱུང་པ་ཡིན་ན་ཤུགས་རྐྱེན་དེ་འབར་ཡག་གི་མཐའ་མའི་ནུས་པ་དེ་ཡིན་ན་ཕལ་ཆེར་འདྲ་པོ་ཆགས་བསྡད་ཡོད་བསམ་གྱི་འདུག་ཟླ་ཉིན་ལོའི་6.4འི་ལས་འགུལ་བྱུང་རྗེས་ནི་ལོ་34ཕྱིན་པའི་སྐབས་དེ་ངས་འདི་བསྐྱར་ཞིབ་ལས་རིམ་འདིའི་ནང་ལོགས་ལ་ཡ། སྐབས་དེ་ང་རང་རང་གི་དྲན་པས་ད་ང་དེ་དུས་ཡིན་ན་རྒྱ་ནག་ཐོག་བར་དུ་ཡོད་མ་རེད་དོ། ཨ་མི་རི་ཀ་སླེབས་ཚར་བ་དེ་ལས་འདི་དང་འབྲེལ་བའི་གནས་ཚུལ་འདི་ཁག་ཅིག་ད་ང་ཚོ་བོད་པ་དང་འབྲེལ་བ་བྱུང་བའི་འདི་ཁ་ཤས་ཅིག་གི་སྐོར་ལ་ཡ་ངས་ལས་རིམ་བཟོས་ཡོད། ངས་ཟླ་ཉིན་བཟོས་པའི་ལས་རིམ་འདིའི་དུམ་བུ་དེ་གསན་རོགས་གནང་། པེ་ཅིན་དམངས་གཙོའི་ལས་འགུལ་བྱུང་བའི་སྐབས་དེ་ང་དེ་དུས་དེ་ཨ་མི་རི་ཀ་སླེབས་ཚར། ནིའུ་ཡོག་ནང་ལོགས་ལ་ཡ་སྐད་ཡིག་སྦྱངས་བྱས་སློབ་གྲྭའི་ནང་ལོགས་ལ་ཡ་བསྡད་བསྡད་ཡོད། པེ་ཅིན་གྱི་ལས་འགུལ་དེ་བྱུང་བའི་སྐབས་དེ་ད་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་དང་བརྙན་འཕྲིན་དང་དེ་ཚོའི་སྒང་ལ་ཞེ་པོ་ཅིག་བསྟན་སོང་། བསྟན་དུས་ཙམ་པ་ང་རང་རང་དེ་ཞེ་པོ་ཅིག་ཧང་སངས་མ་སོང་། ག་རེ་ཡིན་ཟེར་ན། ང་80གྲངས་འགོ་སྟོད་དུ་བ་ནས་བྱས་པེ་ཅིན་བསྡད་བྱས་ད་ལོ་མང་པོ་བསྡད་པ་ཡིན། དངོས་གནས་ད་ལྟ་ཕྱི་མིག་རེ་བལྟས་པ་ཡིན་ན་80གྲངས་དེ་ཡིན་ན་རྒྱ་ནག་གི་དམར་ཤོག་གིས་རྒྱ་ནག་ཟིན་ཚར་བའི་རྗེས་ཀྱི་དཔྱིད་ཀའི་དུས་ཚོད་ཅིག་རེད་ཤག་དེའི་སྐབས་དེ་རྒྱ་ནག་ནང་ལོགས་རང་ལ་ཡ་རྒྱ་མི་མང་ཆེ་ཅིག་གིས་རྒྱ་ནག་དེ་དམངས་གཙོའི་ལམ་ཁར་འགྲོ་ཡ་ཟེར་དེ་ཡིན་ན་རྔམ་བརྗིད་དང་འགྲོ་སྟངས་ག་འདྲ་ཅིག་མ་གཏོགས་དེ་འགྲོ་དགོས་ཀྱི་ཡོད་ཤག་བྱེད་མཁན་དེ་ད་ངས་བྱས་ན་མི་མང་ཆེ་ཅིག་བསམ་བློའི་ནང་ལ་ཡོད་བསམ་གྱི་འདུག་དེ་འདྲ་སོང་ཙང་མི་སྟོང་ཕྲག་མང་པོ་ཁྲི་ཕྲག་མང་པོ་ཐ་ན་ཨ་ནི་སྐབས་རེ་བ་མི་ས་ཡ་གཅིག་ཟིན་ཏེ་ཐེ་ཨན་མེན་ཡོང་བྱས་ཡིན་ན་རྒྱ་ནག་ལ་དམངས་གཙོ་དགོས་ཡོད་ཟེར་བྱས་ལབ་དུས་ཙམ་པ་ཁོ་རང་རང་ལ་ད་ཧང་ཞེ་དྲག་སངས་མ་བྱུང་། ད་ཡིན་ན་ལས་ག་འདྲ་ཆགས་ཡོང་བསམ་བསམ་ཅིག་སེམས་ནང་ལ་བློ་འཚབ་དང་དོ་སྣང་ཆེན་པོ་ཞེ་པོ་བྱས་བྱས་བལྟས་བསྡད་ཡོད་རེད་བ། དེ་དུས་ངས་དྲན་ཡག་ལ་ཡ་རྒྱུན་དུ་ཁོ་རང་ངས་རྟག་པར་གནས་ཚུལ་བྱུང་བཞིན་པའི་སྐབས་དེ་ད་ནིའུ་ཡོག་ལ་ཡོད་པའི་ང་རང་ཚོ་བོད་གཞུང་གི་དོན་གཅོད་ཁང་འགྲོ་གི་ཡོད། ད་དོན་གཅོད་ཁང་ནང་ལོགས་ལ་ཡ་ལས་བྱེད་པ་ཁོ་རང་ཚོ་ཡོད་རེད། དེ་མ་ཟད་ཡིན་ན་དེ་དུས་ད་བོད་པ་མང་པོ་མེད་ཙང་ནིའུ་ཡོག་ལ་ཡོད་པའི་བོད་པ་ཚོ་དགོང་དག་ལས་ཀ་ཚར་ནས་མང་ཆེ་དོན་གཅོད་ལ་ཡོང་བྱས་ང་ཚོ་དང་ཅི་འདྲ་མི་འདྲ་བཤད་བྱས་བསྡད་ཀྱི་རེད། ད་ང་རང་རྒྱ་སྐད་རེ་ཤེས་རྒྱ་ཡིག་རེ་ཤེས་ཀྱི་ཡོད་ཙང་དེ་དུས་ད་རེས་ཁ་སང་ནང་བཞིན་བྱས་འཕྲིན་གྱི་དྲ་ལམ་བྱས་གནས་ཚུལ་ཞེ་པོ་འཚོལ་ཡ་ཡོད་མ་རེད་བ། ངས་འདོད་པ་ལ་ཡ་ནིའུ་ཡོག་འདོད་པ་ལ་རྒྱ་མིའི་འདི་གསར་ཤོག་འདི་ཁ་ཤས་ཡོད་རེད། དེ་ཚོའི་སྒང་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་གྱི་འདུག་ཨང་། འདི་ཚོ་ཁོ་ཚོ་ལ་ཡང་ངོ་སྤྲོད་རེ་བྱས་ཅིག་བྱས། འདི་ནས་ཡིན་ན་འདི་དང་དུས་མཚུངས་བྱས་ཡིན་ན་ང་ཨ་མི་རི་ཀ་སླེབས་ཚར་ནས་འགོ་བཙུགས་བྱས་ད་དེ་དུས། ཨ་མི་རི་ཀའི་ནང་ལོགས་ལ་ཡ་རྒྱ་ནག་ལ་དམངས་གཙོ་དགོས་རེད་ཅེས་ལས་འགུལ་སྤེལ་མཁན་དེ་ཁག་ཅིག་ཡོད་རེད་ལ། ཁོང་ཚོ་དུས་དེབ་གལ་ཆེ་ཤོས་ཅིག་ཡོད་རེད། རྒྱ་ཡིག་ནང་ལོགས་ལ་ཡ། དང་པོ་ལྟ་བ་ཀྲུང་གོ་ཀྲི་ཁྲུན་ཟེར། གཞུག་གུ་ལྟ་བ་ག་དུས་རེད་བྱས་པ་ཡིན་ན་པེ་ཅིན་ཀྲི་ཁྲུན་ཟེར་བྱས་ཡིན་ན་ད་ཕལ་ཆེར་དུས་དེབ་དེ་ད་ད་དུང་བསྡད་ཡོད་པ་འདྲ། དེ་འདྲའི་དུས་དེབ་ད་མི་མང་པོ་ལྟ་ཡག་ཅིག་ཡོད་རེད། དེ་ནང་ལོགས་ལ་ངས་རྩོམ་རེ་འདི་གཅིག་གཉིས་བྲིས་བྱས་ཁོ་ཚོའི་རྩོམ་སྒྲིག་གི་ལས་ཀ་བྱེད་མཁན་གྱི་རྒྱ་མི་དེ་ཚོ་དང་ངོ་རེ་ཤེས་འབྲེལ་བ་རེ་བྱས་ཆགས་སོང་། ཁོ་ཚོའི་ལས་ཁུངས་ལ་མཚམས་མཚམས་ཕྱིན་ཅིག་གནས་ཚུལ་གསར་པ་ག་རེ་གོ་ཡག་འདུག་བལྟས་འདི་བྱས་བྱས་ད་གང་ལྟར་ལས་ཁུངས་འདི་གཉིས་བར་དུ་ལ་ཡ་ཨམ་ཅོག་རེ་ཉན་ཡག་དང་དོ་སྣང་རེ་ཞེ་པོ་བྱས་བྱས་བསྡད་པ་ཡིན། ལྷག་པར་དུ་ཟླ་བ་དྲུག་པའི་ཚེས་པ་3་དགོང་དག་དེ་ལ་ཡ་ཐེན་ཨན་མེན་གྱི་ཐང་ཆེན་ལ་ཡ་རྒྱ་ནག་གཞུང་གིས་དངོས་སུ་དྲག་གནོན་བྱས་ཚར་རྗེས་ལ་ཡ་ངས་གསལ་པོ་དྲན་ཡ་དེ་ག་རེ་འདུག་ཟེར་ན། ང་ཕ་གིའི་རྒྱ་ནག་གི་དུས་དེབ་འདིའི་ལས་ཁུངས་འདི་ནང་ལ་སླེབས་བསྡད་ཡོད། ཁོ་པ་ནང་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། དྲག་གནོན་བྱེད་དུས་ཙམ་པ་མདུན་ལ་ཡ་སློབ་གྲྭ་དཀྱིལ་ལ་ཡ་འཐབ་རྩོད་བྱེད་མཁན་གཙོ་བོ་ཀྲུང་དབྱང་མི་རིགས་སློབ་གྲྭའི་གྲངས་ཉུང་མི་རིགས་སློབ་གྲྭ་དེ་ག་རེད་ཤག་ཟེར་བྱས་ཁོ་ཚོས་འདི་ཟེར་སོང་། དེ་ཟེར་དུས་ང་སེམས་ལ་དངངས་སྐྲག་ཞེ་པོ་སྐྱེས་བྱུང་། ག་རེ་ཟེར་ན་ད་གཅིག་ནས་ང་རང་སློབ་གྲྭ་ཕ་ནས་ཡོང་བ་རེད། གཉིས་ནས་ཕ་གི་ན་བོད་པའི་སློབ་གྲྭ་མང་པོ་ཡོད་རེད། ཉིན་ཁ་ཤས་ཤིག་གོང་ནས་ཕ་གིའི་ལས་འགུལ་ནང་ལོགས་ལ་ཡ་ཀྲུང་དབྱང་མི་རིགས་སློབ་གྲྭའི་བོད་པའི་སློབ་གྲྭ་མང་པོ་ཞིག་འདུག་ཟེར་པར་དེ་མང་པོ་ཞིག་མཐོང་གི་འདུག་ང་ད་ཨ་ཁ་བོད་པ་དེ་ཚོ་མང་པོ་ཞིག་སྲོག་སྐྱོན་བྱུང་མེད་འགྲོ་བསམ་སེམས་ཁྲལ་ཞེ་པོ་བྱུང་། ཡ་ཡིན་ནའི་ལས་རྗེས་ལ་ཡ་གནས་ཚུལ་དེ་བདེན་པ་ཁོ་རང་རེད་མི་འདུག་འདི་བོད་པ་འདི་མང་པོ་བསད་འདི་ག་གེ་ཕལ་ཆེར་བྱུང་ཡོད་ས་མ་རེད། ད་ཉི་མ་ཁ་ཤས་ཅིག་རིང་ག་ཡ་དྲག་གནོན་བྱས་ཚར་བའི་རྗེས་ལ་དངོས་གནས་རྒྱ་ནག་འདི་ཁ་ཕྱོགས་རེ་ག་པར་ཕྱིན་ཡོང་། དམར་པོའི་གཞུང་དུ་མུ་མཐུད་བསྡད་ཐུབ་ཡོང་མི་ཡོང་བསམ་སར་ཅིག་གི་ཞེ་པོ་ཅིག་དོགས་པ་ཡོད་པ་བྱས་ཉི་མ་གཉིས་གསུམ་ཞིག་བསྡད་པ་རེད། འདི་བསྡད་པའི་སྐབས་དེ་ངས་འདི་གསལ་པོ་དྲན་ཡག་ལ་ཡ་ཧུའུ་ཕིང་ཟེར་མཁན་ཅིག་ཁོ་རང་ཡིན་ན་ད་རིང་ཁ་སང་ཨ་ནི་རྒྱ་ནག་གི་དམངས་གཙོའི་ལས་འགུལ་བྱེད་མཁན་ད་ནིའུ་ཡོག་བཞུགས་མཁན་གྱི་མི་གལ་ཆེན་པོ་ཅིག་རེད། ཧུའུ་ཕིང་ཟེར་དེ་ངས་དང་པོ་གོ་ཡག་དེ་ད་སྔས་མ་ང་མ་གིའི་པེ་ཅིན་སློབ་གྲྭ་དང་པོ་འགྲོ་བའི་སྐབས་དེ། དེ་དུས་པེ་ཅིན་གྱི་སློབ་གྲྭ་ཆེན་པོ་དེ་ཚོའི་ནང་ལོགས་ལ་ཡ་དམངས་གཙོའི་འོས་འདེམས་ཀྱི་ལས་འགུལ་སྤེལ་ཡག་འགོ་ཚུགས་པ་རེད། དེ་དུས་ཚུགས་དུས་ཙམ་པ་པེ་ཅིན་སློབ་གྲྭ་ཆེན་མོའི་ནང་ལོགས་ཧུའུ་ཕིང་སྐད་གྲགས་ཆེ་ཤོས་རེད། བྱས་ཙང་ངས་དེ་དུས་ནས་ཧུའུ་ཕིང་ཟེར་བྱས་གོ་མྱོང་ལ། ཁོ་རང་གི་རྗེས་ལ་བྲིས་པའི་རྩོམ་དང་དེ་འདྲས་དངོས་གནས་ཞེ་དྲག་གི་གཏིང་ཟབ་པོ་དང་ཡག་པོ་ཞེ་པོ་ཅིག་བྲིས་ཀྱི་འདུག་ང་ཁོ་རང་མི་དེ་ལ་དགའ་པོ་བྱས་ཡོད། བྱས་བྱས་ཁོ་རང་གི་ཁ་པར་ཞིག་འབྱོར་བྱུང་། ཁོ་རང་ཟེར་ཡག་བྱས་པ་ཡིན་ན་ད་རྦད་དེ་རྒྱ་ནག་དམར་པོའི་གཞུང་དེ་ཕལ་ཆེར་འདུག་སེ་ཆགས་ཐུབ་ཀྱི་མ་རེད། རྒྱ་ནག་ནང་ལོགས་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད། དེ་འདྲས་བྱུང་བ་ཡིན་ན་ང་ཚོའི་ལས་འགན་དེ་ཡིན་ན་དང་པོ་དེ་ཕ་གིའི་མཉམ་འབྲེལ་གཞུང་ཞིག་བཙུགས་དགོས་རེད། མཉམ་འབྲེལ་གཞུང་དེ་བཙུགས་ཡག་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེས་དབུ་ཁྲིད་གནང་པའི་བོད་གཞུང་དེ་ད་ལྟ་ཁོ་ནས་དེ་ཧྲ་ཐག་ཐག་ཞེ་དྲག་ཡོད་རེད། ཨ་ནི་མཉམ་འབྲེལ་གཞུང་གི་ཆ་ཤས་གལ་ཆེན་པོ་ཞིག་ཏན་ཏན་ཆགས་མདོག་ཁ་པོ་རེད། ང་ལ་ཡ་མདོག་པ་ལ་ཡ་ད་བོད་གཞུང་གི་འབྲེལ་ཡོད་མི་སྣ་དང་དེ་ཚོ་ལ་ཡ་སྙན་སེང་ཞུ་རོགས་བྱེད་ས། ཧུའུ་ཕིང་གིས་འདི་ལབ་འདི་ལ་ཡ་ཡིད་ད་ཞེ་པོ་གལ་ཆེ་མ་སོང་། ཧ་ངའི་ཏིས་སང་བྱོན་ཏེ་སྐད་ཆ་ད་གི་ཚིག་ཅིག་ད་གོམ་པ་མ་སོང་ནས་ཤོམ་རྒྱག་ཆེན་པོ་ཞེ་པོ་ཅིག་རེད་པ། ད་ཡིན་ད་ལས་མི་ཧུའུ་ཕིང་སུ་འདི་ང་ལས་ལོ་རྒན་གི་རེད་ལ། དངོས་གནས་རྒྱུན་དུ་ནས་ཤེས་ཡོན་ཅན་བྱས་མཐོང་རྒྱ་ཆེན་པོ་ཐོས་རྒྱ་ཆེན་པོ་དེ་རེད། དངོས་གནས་ཡང་གཅིག་བྱས་ཟིན་ལོ་རྒྱུས་ཟེར་ཏན་ཏན་བྱས་ཡོད་མ་རེད་པ། དེ་འདྲ་སོང་ཙང་ངས་སྐབས་དེ་ཡིན་ན་དོན་གཅོད་རིན་ཆེན་ཐར་ལགས་རེད། དོན་གཅོད་ལས་དེ་ག་དེ་སྙན་སེང་རེ་ཞུས་བྱེད་ཁ་བྱས་པས། དེ་བྱས་བྱས་ཉི་མ་ཁ་ཤས་ཕྱིན་ནས། མཉམ་འབྲེལ་གཞུང་ཞིག་ད་ལྟ་བཙུགས་ཡག་ག་རེད། རྒྱ་ནག་གཞུང་གིས་རྦད་དེ་དྲག་གནོན་ཞེ་པོ་ཤུགས་ཆེར་བྱས་སོང་། དེ་ཕྱིན་བྱས་ཡིན་ན་དམངས་གཙོའི་ལས་འགུལ་འདི་དང་འབྲེལ་བ་ཡོད་པའི་གཞུང་གི་འགོ་ཁྲིད་ཁག་ཅིག་དང་ཡིན་ན་ཚོང་པ་ཆེན་པོ་ཁག་ཅིག་ལྷག་པར་དུ་ཡིན་ན་ལས་འགུལ་ཁོ་རའི་ནང་སྣེ་ཁྲིད་བྱེད་མཁན་གྱི་སློབ་གྲྭ་གི་འགོ་ཁྲིད་དེ་ཚོ་མང་པོ་ཅིག་ད་བོད་ཡོང་ཡག་འགོ་ཚུགས་སོང་ང་། རྒྱ་ནག་ནས་བོད་ཡོང་བྱས་ཁོ་ཚོ་གྲས་མང་པོ་ཅིག་ཧོང་ཀོང་བརྒྱུད་བྱས་ཡོང་། མཐའ་མ་དེ་མང་པོ་ཅིག་ཧྥ་རན་སིར་ཕྱིན་པ་རེད། ད་ཁོ་ཚོ་དེ་གང་ག་རུག་རུག་བྱེད་དགོས་འདུག་ཟེར་བྱས་ཕ་གིའི་བོ་སི་ཊོན་གྱི་ནིའུ་ཊོན་ཟེར་མཁན་དེ་མགྲོན་ཁང་ཅིག་ནང་ལོགས་ལ་ཡ་དེ་ག་ཚང་མ་ཅིག་འཛོམས་སོང་། འཛོམས་དུས་ཙམ་པ་ང་དེ་དོན་གཅོད་རིན་ཆེན་ཐར་ལགས་ཀྱིས་ད་ཚེ་རྒྱ་གར་རྒྱུ་དང་དོ་རྒྱ་མི་དེ་ཚོ་ཐུག་ང་རང་ཚོ་བོད་པའི་སྐོར་དེ་ཚོ་འགྲེལ་བཤད་དེ་དེ་ཚོ་བརྒྱབ། ཁོ་ཚོས་ག་རེ་བཤད་ཀྱི་འདུག་ཅིག་ད་ཚེ་རྒྱ་གར་འགྲོ་རོགས་ཅིག་གསུང་གི་འདུག་ད་ངས་རྒྱ་སྐད་རེ་ཤེས་ཀྱི་ཡོད་ཙང་། ངས་འགྲོ་ག་བྱས་པ་ཡི་གེ་ཡ་ཕྱིན། ཡི་གེ་དངོས་གནས་དེ་དུས་བོད་ཡོང་མཁན་མི་སྐད་གྲགས་ཆེ་རིགས་ཤིག་དེ་གང་ག་སླེབས་བསྡད་ཤག་འདི་ཝན་རུན་ནན་ཟེར་མཁན་དེ་རྒྱ་སྐད་དང་འདོགས་པ་ལ་རྒྱ་ནག་ནང་ལོགས་ལ་ཡ་གློག་ཀླད་ཀྱི་བཟོ་ཚོང་ལས་ཁང་སྒེར་གྱི་བཙུགས་མཁན་དང་པོའི་གྲས་རེད། སི་ཐུང་ཟེར་མཁན་དེ། འདིའི་བདག་པོ་གཙོ་བོ་དེ་རེད། ད་ཁོ་ཚོ་ཕ་གིའི་རྒྱ་ནག་ནང་མུ་མཐུད་བསྡད་ཡོད་ན་ད་ཕལ་ཆེར་སྒོར་མོ་ཐེར་འབུམ་མང་པོའི་བདག་པོ་ཆགས་ཡོད་ཀྱི་རེད། དེ་དུས་མིའི་དམངས་གཙོའི་ལས་འགུལ་ལ་ཡ་ཁོ་རང་གི་རོགས་པ་ཞེ་པོ་བྱས་བྱས་དམངས་གཙོའི་ལས་འགུལ་ལ་ཡ་དྲག་གནོན་བྱས་པའི་རྗེས་ལ་ཡ་བོད་ཡོང་དགོས་ཁེལ་བ་རེད། ཁོ་རང་གཙོ་བོ་གཅིག་འདུག་དེ་ནས་ཡིན་ན་ཡན་ཅཱ་ཆི། ཡན་ཅཱ་ཆི་འདི་ཉིད་ནས་རྒྱ་ནག་ནང་ལོགས་ལ་ཡ་འགོ་ཁྲིད་དང་མི་སྣ་གལ་ཆེན་པོ་རེད། ང་སྔས་མ་ཨ་ནི་པེ་ཅིན་ལ་ལས་ཀ་བྱེད་སའི་སྤྱི་ཚོགས་ཚན་རིག་ཁང་གི་ཕ་གིའི་ཆབ་སྲིད་ཀྱི་ཞིབ་འཇུག་ཁང་གི་འགོ་ཁྲིད་མཐོ་པོ་བྱས་བྱས་ངས་ཚོགས་འདུའི་སྒང་དུ་མཐོང་མྱོང་མེད་བཞིན་ད་ཁོང་ཚོ་ད་ང་ཚོ་ཚོ་འོག་ལ་ད་ལོ་ཆུང་ཆུང་རེད། ལས་བྱེད་གསར་པ་རེད་པ། བྱས་བྱས་ཚོགས་འདུའི་སྒང་མི་མཐོང་མ་མྱོང་། ད་དེ་དུས་ཁོ་རང་ཕ་གིར་སླེབས་ཤག་ངས་ཨ་ནི་ཡན་ཅཱ་ཆི་ལ་ཡ་ང་བོད་པ་ཡིན་ཟེར་ང་རང་ངོ་སྤྲོད་རེ་བྱས། ཨ་ནི་བཤད་དུས་ཙམ་པ་ཁོ་རང་གིས་ད་དེའི་སྐབས་དེ་ལས་ད་དུང་སེམས་པའི་ནང་དེ་ཤུགས་ཆེན་པོ་ཞེ་དྲག་ཡོད་རེད། རྒྱ་ནག་དམར་པོའི་གཞུང་དེ་ཞེ་དྲག་གནས་ཀྱི་མ་རེད་ཟེར་གྱི་ཡོད་རེད་པ། བྱས་ཙང་ཁོ་རང་གིས་ད་རྒྱ་ནག་དམར་པོའི་གཞུང་དེ་མ་གནས་པ་བྱས་ང་ཚོ་གཞུང་གསར་པ་དང་རྒྱལ་ཁབ་གསར་པ་ཞིག་བཙུགས་དགོས་བྱུང་ན་ཡིན་གཅིག་མིན་གཅིག་མནའ་མཐུན་གྱི་རྒྱལ་ཕྲན་གྱི་རྒྱལ་ཁབ་ཅིག་ལ་ཡ་བཙུགས་དགོས་རེད། ཨ་ནི་བོད་དང་ཤིན་ཅང་དང་སོག་ཡུལ་ཟེར་མཁན་དེ་ཚོ་ཡིན་ན་མནའ་མཐུན་གྱི་རྒྱལ་ཕྲན་དེ་ཚོའི་ཆ་ཤས་བྱས་བྱས་རྒྱལ་ཁབ་དེ་རུག་རུག་ཆགས་ཡག་གི་ཆགས་སྟངས་ཀྱི་སྒྲིག་གཞི་དེ་འདྲ་ཅིག་སྒང་འགྲོ་དགོས་རེད་ཟེར་བྱས་ཁོ་རང་གི་རྒྱལ་པོར་ཞེ་པོ་ཅིག་ད་སྔས་མ་ནས་བསམ་བློ་བཏང་ཡོད་ས་རེད། ཕལ་ཆེར་ཞེ་པོ་བཤད་སོང་ལ། ད་རྗེས་ལ་ཡ་ཁོ་རང་འདིའི་སྐོར་མང་པོ་བཤད་བྱས་དེབ་བྲིས་སོང་ང་། ཁོང་ཚོ་གང་ག་ལོག་ཕ་གིར་སླེབས་བྱས་རྒྱ་ནག་གི་བར་བརྒལ་གྱི་རྩ་ཁྲིམས་བྲིས་ཀྱི་ཡིན་ཟེར་ད་ག་ད་གྲོས་བསྡུར་མང་པོ་ཞེ་པོ་བྱས་སོང་། ངས་ད་ཚོགས་འདུ་ཆུང་ཆུང་ལ་ད་ང་མི་ཕ་གིར་དངོས་གནས་ཁོང་ཚོའི་ཚོགས་ཞུགས་མི་མེད་ཙང་ཕྱིན་མེད། དེ་ལས་ཡིན་ནའི་ཚོགས་འདུ་ཆེ་ས་དེ་ཚོ་ནང་ངས་ཟུར་ལ་ཡ་ཉན་ག་ཕྱིན་མིན་པ། འགྲོ་དུས་ཙམ་པ་ང་ནི་ཧང་སང་ཤོས་ག་བྱུང་ཟེར་ན། ད་རྒྱ་ནག་ནང་ལོགས་ཀྱི་སྐད་གྲགས་ཡོད་པའི་མི་མང་པོ་ཞེ་པོ་ཅིག་དེ་འཛོམས་བསྡད་ཡོད་རེད། གཅིག་རྩིས་བརྒྱབ་སོང་། གཅིག་རྒྱག་རེས་བརྒྱབ་སོང་། འོ་དེ་ད་དེ་འདྲ་དེ་ག་འདྲ་ཡིན་ན་བསམ་བསམ་རེ་བྱེད། དེ་འདྲས་བྱས་ན་ད་ཁོང་ཚོ་དེ་ག་རུག་རུག་བྱས་བྱས་རྒྱ་ནག་དམར་པོ་ལ་ད་ལྟ་ཁ་གཏད་ག་འདྲས་བཅག་ཐུབ་ཀྱི་རེད་བསམ་བསམ་རེ་བྱས། ད་མ་ཚང་གཅིག་གི་ཧོབ་ད་ག་ལ་ཁོང་ཚོ་ཡོང་ས་ས་ཆ་མ་འདྲ་རེད། ཚང་མ་ལོ་སེམས་ཤུགས་དང་ང་རྒྱལ་དང་གང་ག་ཡོད་མཁན་གྱི་མི་དེ་ཅིག་རུག་རུག་ཅིག་བྱེད་དུས་ཙམ་པ་ཞེ་དྲག་གི་ཕན་ཚུན་གཅིག་གཅིག་ལ་ཡང་བསྟུན་མཁས་བྱེད་ཐུབ་མི་འདུག་ཨ། འདི་ག་འདི་རྒྱ་ནག་དམར་ཤོག་གི་རིག་གཞུང་འདིའི་འོག་ལ་ཡ་དམངས་གཙོའི་ཐོག་ལ་ཡ་ཕན་ཚུན་གུ་བཤངས་བྱེད་ཡ་དང་དེ་འདྲས་ཀྱི་གོམས་གཤིས་དང་རིག་གཞུང་འདི་ཤེས་ཡོད་མ་རེད་པ། མེད་དུས་ཙམ་པ་གང་ལྟར་ད་ཚོགས་འདུ་འདི་ནི་ཟང་ངེ་ཟིང་ངེ་ཞེ་པོ་ཅིག་ཚོགས་སོང་། ང་སེམས་ནང་ལོགས་ལ་ཡ་དངོས་གནས་བག་ཆགས་ཞེ་པོ་ཅིག་ཤུགས་ཆེན་པོ་བྱུང་། དེ་ནས་ངས་མཐའ་མ་དེ་ལ་ཡང་ངོ་སྤྲོད་ཞུ་དགོས་བསམ་ཡ། དྲུག་བཞིའི་ལས་འགུལ་དང་ཐད་ཀར་འབྲེལ་བ་ཡོད་པའི་ང་རའི་མྱོང་ཚོར་ཅིག་ག་རེ་ཟེར་ན། ཨ་ནི་ཕལ་ཆེར་89འི་ལོ་མཇུག་ཏུ་ཡིན་པས། ད་ངས་དུས་ཚོད་གསལ་པོ་ཞིབ་ཚགས་དྲན་གྱི་མི་འདུག་དེ་ལས་ཡིན་ན་སྐྱབས་མགོན་རིན་པོ་ཆེ་ཨ་མི་རི་ཀ་ལ་ཡང་ཆིབས་བསྒྱུར་གནང་བྱས་ཡིན་ན་ནིའུ་ཡོག་བྱོན་གནང་གི་ཡོད་རེད། འདི་དང་དུས་མཚུངས་བྱས་ཡིན་པེ་ཅིན་དམངས་གཙོའི་ལས་འགུལ་ནང་ལོགས་ད་སྐད་གྲགས་ཆེན་པོ་ཡོད་པའི་ཨ་འདི་ཨུ་ར་ཁ་ཤི་ཟེར་མཁན་ཅིག་ཡོད་པ། ཤིན་ཅང་ཝི་གུར་བུ་ཅིག་ཁོ་ཡིན་ནའི་དེ་ནིའུ་ཡོག་སླེབས་ཚར་ཟེར་བྱས་བྱས་ད་ཁོང་ཚོ་གྲས་དང་པོ་དེ་སླེབས་དུས་ཙམ་པ་ད་པེ་ཅིན་དམངས་གཙོའི་ལས་འགུལ་གྱི་འགོ་ཁྲིད་རེད་ཟེར་བྱས་པ་ད་ཨ་མི་རི་ཀའི་ནང་ལོགས་གསར་འགྱུར་བརྒྱུད་ལམ་དང་བརྙན་འཕྲིན་དེ་ག་ས་ག་ལ་བསྟན་བྱས་ད་ཞེ་པོ་ཅིག་སྐད་གྲགས་ཡོད་རེད། དེ་འདྲས་བྱས་བྱས་ཡིན་ན་ཨུ་ར་ཁ་ཤི་རྒྱུས་ཡོད་མཁན་མི་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་ཀྱི་ཡོད་རེད་ཟེར་ཁོང་ཚོ་མཇལ་ཁ་ཅིག་ཞུ་རོགས་གྱིས་ཟེར་བྱས་ང་ཟེར་གྱི་འདུག་ངས་དེ་དོན་གཅོད་ལ་ཡ་དེ་ཞུས་བྱས་འགྲིག་གི་རེད་ཟེར་ཏེ་སྐྱབས་མགོན་རིན་པོ་ཆེའི་མཛད་རིམ་ནང་ལོགས་ལ་ཡ་བྲིས་གནང་བཞག་ཡོད་ས་རེད། དེ་ནས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་དངོས་སུ་ཕ་གིར་ནིའུ་ཡོག་ལ་ཕེབས་པའི་རྗེས་ལ་ངས་ཨུ་ར་ཁ་ཤི་དང་དེ་དུས་ཧྲན་ཏུང་ཟེར་འདུག་པ། ཧྲན་ཏུང་ཟེར་མཁན་དེ་ཡང་སློབ་གྲྭ་གཞན་པ་ཅིག་རེད། སློབ་གྲྭ་འགོ་ཁྲིད། ཨ་ནི་ཁོ་རང་ཕ་གིར་པེ་ཅིང་ལ་ཡ་ཡོད་པའི་སྐབས་ལ་ཡ་རྒྱ་ནག་གཞུང་དང་གྲོས་མོལ་བྱེད་མཁན་གྱི་འགོ་ཁྲིད་ཅིག་ཡིན་ཟེར་གྱི་ཡོད་རེད། ཁོ་གཉིས་གཉིས་མཇལ་ཁ་ཡོང་གི་ཟེར་བྱས། ཁོ་གཉིས་ལ་ཡ་ག་དུས་བཅར་དགོས་ཡོད་མེད་དང་དེ་གས་དེ་ཅིག་གྲོས་བསྡུར་བྱེད་ག་ཕྱིན་པ། ཨུ་ར་ཁ་ཤི་དེ་དཔེ་སྤོབས་པ་མཐོ་པོ་འདུག་དངོས་གནས་དེ་དུས་ད་དེ་དུས་ད་ཁོ་དཔེ་སྤྲིན་པའི་ནང་སླེབས་བསྡད་པའི་སྒང་རེད། ང་ཚོས་ད་རིང་ཏཱ་ལའི་བླ་མ་དང་མཇལ་ཁ་དེ་མཇལ་ཁ་ལབ་པ། གྲོས་མོལ་ལབ་པ། མཇལ་འཛོམས་ལབ་པ། ག་རེ་ད་ཁོ་ར་ཐ་སྙད་ཅིག་མང་པོ་ཅིག་བེད་སྤྱོད་བཏང་བྱས་ག་འདྲས་ཟེར་བྱས་ལབ་དགོས་ཀྱི་ཡོད་མེད་སྐོར་ཞིབ་བཤད་འདུག་ཨ་ནི་ངས་འདི་ལབ་པས། ད་ང་འདི་ག་གེ་བཀའ་འདི་ག་གེ་གནང་མ་སོང་། ང་དེ་ཡ་ཁྱེད་རང་ག་དུས་ཡོང་དགོས་མེད་དུས་ཚོད་དང་དེ་གས་བཟོ་ག་ཡོང་པས། ངས་གསུང་རྒྱུ་དེ་ངས་ཞུ་མཁན་ཡིན། དེ་འདྲས་ཅིག་མི་ཤེས་གལ་མེད་ཟེར་བྱས་ལབ་པས། ང་རང་ང་རང་སེམས་པའི་ནང་ལོགས་ཨ་ཙི་ད་སྤུ་གུ་ཁོ་ཚོ་ད་ང་ལས་ལོ་ཆུང་ཀུ་རེད་པ་ཁོ་རང་གི། ཨོ་ད་སྤུ་གུ་ལོ་ཆུང་ཆུང་དེ་ཚོ་སྙིང་རྗེ་དང་ད་ལྟ་སླེབས་ཚར་ཚར་རེད། ཧ་གོ་གི་མི་འདུག་ཨ་བསམ་བསམ་རེ་ཅིག་དྲན་བྱུང་། ད་ཁོ་གཉིས་གཉིས་མཇལ་ཁ་དེ་ག་བཟོས་གང་ག་ཚར་བའི་རྗེས་ལ་འདི་དེ་ཨའི་ཝེ་ཝེ་གཏོང་ཨ། ཨའི་ཝེ་ཝེ་ཡིན་ན་དེ་དུས་ནིའུ་ཡོག་བསྡད་ཡོད་རེད། ང་ཨའི་ཝེ་ཝེ་ངོ་ཤེས་ཀྱི་ཡོད། དེ་དུས་ནིའུ་ཡོག་ད་ཨའི་ཝེ་ཝེ་འཁྱམས་བྱས་བསྡད་ནས་མི་འདུག་དོ་རི་མོ་འདི་བྲིས་བྱས་བསྡད་བསྡད་ཡོད་རེད། ང་ཚོ་མཚམས་མཚམས་འཛོམས་འཛོམས་བྱས་འདི་བྱེད་ཀྱི་ཡོད། ཁོ་རང་གི་པ་ཕ་དེ་ཨའི་ཆིང་ཟེར་མཁན་དེ་རྒྱ་ནག་ནང་ལོགས་རྩོམ་པ་པོ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཁོ་རང་གི་སྙན་ངག་འདི་ང་ཆུང་ཆུང་སྒང་ནས་སློབ་གྲྭའི་ནང་ལོགས་ལ་ཞེ་དྲག་ཀློག་མྱོང་། ཞེ་དྲག་གི་སེམས་པའི་ནང་ལོགས་ལ་ཡ་ཅིག་མི་ཆེན་པོ་ཞེ་པོ་ཅིག་ཡིན་པས། བྱས་ཙང་དང་པོ་དེ་ངོ་སྤྲོད་བྱེད་ཙམ་པ་འོ་དེ་ཨའི་ཝེ་ཝེ་དེ་རྒྱུས་ཡོད་མ་རེད་ལས། ཨའི་ཆིང་གི་བུ་རེད་ཟེར་ཙམ་པ་ཧང་ར་སངས་བྱུང་། བྱས་ཙང་ཨའི་ཝེ་ཝེ་གིས་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་དེ་ནང་སྐུ་མཁྱེན་ངའི་མཉམ་དུ་ཁྲིད་རོགས་བྱེད། ང་ཡི་རྒྱལ་བ་རིན་པོ་ཆེ་མཇལ་འདོད་འདུག་ཟེར་འདུག་ངས་སྐུ་སྒེར་དྲུང་ཆེ་དེ་དུས་སྐུ་ངོ་བསྟན་འཛིན་དགེ་བྱེད་ལགས་རེད། སྐུ་ངོ་བསྟན་འཛིན་དགེ་བྱེད་ལགས་ལ་ཡ་ཞུས་བྱས་ཨའི་ཝེ་ཝེ་ཟེར་མཁན་དེ་ཁོ་རང་དེ་གས་མ་རེད། སྤྱིར་བཏང་རི་མོ་བྲིས་མཁན་ཅིག་མི་ཞིག་གས་མ་རེད། དེ་ལས་ཡིན་ནའི་ལས་འདི་པ་ཕ་དེ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་དེ་རིང་མཇལ་ཁའི་ནང་ལོགས་ལ་ཁོ་རང་སྐད་ཆ་དང་འདི་ཅིག་བཤད་ཀྱི་མ་རེད། སྐུ་མཁྱེན་ཟུར་དེ་འདིར་བཅུག་རོགས་བྱེད་ཞེས་ཞུས་པས་འདི་འགྲིག་གི་རེད་གསུངས་འདུག་བྱས་བྱས་ཨ་ནི་ངས་ཨའི་ཝེ་ཝེ་བྱས་ཁྲིད། ཁོ་ཚོ་དེ་གས་གང་ལྟར་ཕ་གིར་དེ་དུས་སྐྱབས་མགོན་རིན་པོ་ཆེ་ལམ་ཁ་42སྒང་ལ་ཡོད་པའི་ཧ་ཡེ་ཊི་ཧོ་ཊེལ་ཟེར་མཁན་ཧོ་ཊེལ་ཆེན་པོ་ཞིག་འདུག་ག་འདིའི་ནང་ལ་ཡ་བཞུགས་ཞག་གནང་ཡོད་རེད། ཕྱིན་བྱས་ཡིན་ན་ཕ་གིར་མཇལ་ཁ་བཅར་དུས་ཙམ་པ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ལ་ཡ་དགོང་དག་དེར་སླེབས་དུས་སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་གཟིམ་སྒོའི་འཁྲིས་ད་ག་རང་ལ་ཡ་བཞེངས་བྱས་སྒུག་བྱས་བཞུགས་ཤག་སྔོན་ལ་ད་དཔེ་ངས་ད་གིན་ཞུས་པ་ནང་བཞིན་བྱས་ཧྲན་ཏུང་ཟེར་མཁན་དེ་ཁོ་ད་གས་མི་འདུག་དེ་ལས་ཡིན་ན་ལས་ཨུ་ར་ཁ་ཤི་དེ་ཞེ་དྲག་སྤོབས་པ་འདུག་ཁོ་འགོ་ཁྲིད་ཅིག་བསམ་པའི་ཅིག་གི་ཡིན་ནའི་འདུག་སེ་ཡར་འཛུལ་བ་ད་ག་སྐྱབས་མགོན་རིན་པོ་ཆེ་གིས་ཞལ་མོ་ཞེ་པོ་བཞེས་བྱས་ཨ་ནི་ང་འདི་གསུང་གི་འདུག་ཁོ་ཤིན་ཅང་སྤུ་གུ་འདི་སྟེར་བས་གསུང་གི་འདུག་དེ་རེད་ཞུས་པས། སྐྱབས་མགོན་རིན་པོ་ཆེ་གིས་འགྲམ་པ་དེ་ནས་འདུག་ཕྱག་གིས་ཟིན་གནང་བྱས་ཨ་ནི་འགྲམ་པའི་སྒང་གཅིག་གཉིས་གཞུས་ཧ་ཧ་ཧ་ཟེར་གད་མོ་བགད་སོང་། ཁོ་ར་ཨུ་ར་ཁ་ཤི་ཁོ་རའི་སེམས་པའི་ནང་ལོགས་ལ་ཅིག་སྤུ་གུར་སྦྱིན་པའི་སྣང་བ་དང་། སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་ལ་ཡང་དངོས་གནས་ང་ཚོ་ཆོས་ཀྱི་དད་པ་དང་དེ་ཡོད་ནའི་མེད་ནའི་ད་མི་མང་པོས་འདི་ཟེར་འདུག་ཨ། ཅིག་གཟི་བརྗིད་དང་བྱིན་རླབས་དང་དངོས་གནས་ཅིག་དམིགས་བསལ་གྱི་ཚོར་བ་ཞེ་པོ་ཅིག་སླེབས་འདུག་ཨ། འདི་ཁོ་ཚོ་ལ་སླེབས་སོང་། སླེབས་བྱས་ཡིན་ན་ཨུ་ར་ཁ་ཤི་དཔེ་སྤུ་གུ་ནང་བཞིན་བྱས་མར་ཞེ་པོ་ཅིག་སྙད་སྤོབས་པ་དེ་ག་གང་ག་མར་བྱ་ཡལ་བ་ནང་བཞིན་བྱས་བྱས་ཡལ་ཕྱིན་སོང་། བྱས་བྱས་ཡི་གེ་སྤུ་དེ་མཇལ་ཁ་ཞུས། ཁོ་ཚོའི་ཕར་དམངས་གཙོའི་ལས་འགུལ་ག་འདྲ་བྱུང་ཡོད་མེད་དང་ག་རེ་བྱེད་ཀྱི་ཡོད་མེད་དང་དེ་འདྲའི་ངོ་སྤྲོད་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཞུས་སོང་། ངས་དེ་གས་གསུང་སྒྱུར་ཞུས་བྱས་བྱས་སྐྱབས་མགོན་རིན་པོ་ཆེས་མཐའ་མ་དེ་འདྲ་གསུངས་སོང་། ད་ག་རེ་བྱེད་རྩིས་ཡོད་ཁྱོད་རང་གསུངས་སོང་། ཨ་ནི་ཨུ་ར་ཁ་ཤི་དང་ཧྲན་ཏུང་གཉིས་ཆ་གིས་རྒྱ་ནག་དམར་པོའི་གཞུང་དེ་རྦད་དེ་རྒྱུན་རིང་པོ་གནས་ཐུབ་ཀྱི་མ་རེད། ང་ཚོ་རྦད་དེ་གཞུང་གསར་པ་བཙུགས། རྒྱ་ནག་དམངས་གཙོ་བཙུགས་ཞེ་པོ་ཅིག་འཆར་གཞི་ཞིག་མང་པོ་ཞིག་ཞུས་སོང་། ཞུ་དུས་སྐྱབས་མགོན་རིན་པོ་ཆེ་གིས་དེའི་དོགས་པ་ཅིག་གཟིགས་བྱས་ཞུས་བྱས་གང་འཚམ་ཅིག་འདི་གསུངས་སོང་། ད་དེ་འདྲའི་ནང་བཞིན་བྱས་རྒྱ་ནག་འགྱུར་ལྡོག་ཆེན་པོ་ཕྱིན་དམངས་གཙོ་བྱུང་ན་ད་ཞེ་དྲག་ཡག་པོ་རེད། ད་ཡིན་ནའི་ལས་ང་དེར་སླེབས་ནས་ལོ་བསྡོམས་ན་དེ་ག་ཕྱིན་ཚར་བ་རེད། དེ་འདྲ་སོང་ཙང་ངའི་བསླབ་བྱ་ནས་ཁྱེད་རང་ཚོས་ཤེས་དགོས་ཡ་ཅིག་ག་རེ་ཟེར་ན། ཕྱི་ལོགས་ལ་ཡོང་ཡ་ཟེར་དེ་ཡིན་ན་ལས་སླ་པོ་ཡོད་མ་རེད། ཕྱི་ལོགས་ལ་ཅིག་སླེབས་བྱས་འཚོ་བ་སྐྱེལ་བྱས་མུ་མཐུད་བྱས་འཐབ་རྩོད་ཟེར་དེ་རྒྱུན་འཁྱོངས་བྱས་ཟེར་དེ་དེ་བས་ཁག་པོ་རེད། ལམ་སང་ལམ་སང་དོན་དག་འགྲུབ་ཟེར་དེ་ཁག་པོ་ཞེ་དྲག་རེད། རྒྱུན་རིང་པོ་ཅིག་གནས་ཡ་དེ་གལ་ཆེན་པོ་རེད་ད་ཟེར་བྱས་བཀའ་གནང་སོང་། གནང་བྱས་ཨ་ནི་མཇལ་ཁ་དེ་གྲུབ་བྱས་ང་ཚོ་མར་ཐོན་ཡོང་བ་ཡིན། དེ་ནས་ཕལ་ཆེར་དགོང་དག་ད་ག་ཡིན་ན་དེ་སང་ཉིན་དེ་ཡིན་ན་ཅིག་ཡ་ཨུ་ར་ཁ་ཤས་ང་ཁ་པར་བཏང་ཡོང་གི་འདུག་ཁོ་ཝ་ཤིང་ཏོན་སླེབས་བསྡད་ཡོད། ཁོང་ཚོ་གང་ག་ལོ་མཇལ་ཁ་དེ་ཞུས་ཚར་བ་དང་ཝ་ཤིང་ཏོན་མ་གིར་ཡ་ཅིག་ཚོགས་འདུར་ཅིག་ནང་ཅིག་ལ་ཕྱིན་པ་འདྲ། ཕྱིན་བྱས་ཡིན་ན་མོ་ཊའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་གནང་པའི་ཁ་བཏགས་དེ་རྩ་ཆེན་པོ་ཞེ་པོ་བྱས་བྱས་ངས་ཨ་ནི་སྒམ་གཅིག་ནང་ལ་བཞག་བཞག་ཡོད། ངའི་སྒམ་དེ་མོ་ཊའི་ནང་ནས་རྐུ་མ་བརྐུས་བཞག་ད་ག་ཆོག་གི་རེད། ང་དཔེ་འདི་ཅིག་རྣམ་རྟོག་སྡུག་ཅག་ཅིག་མེད་འགྲོ་ཟེར་བྱས་ཟེར་གྱི་འདུག་ངས་སློབ་གསོ་རེ་བཏང་བྱས་འདི་ཕལ་ཆེར་གང་ཡིན་མདོག་ཁ་མ་རེད། སེམས་ཁྲལ་མ་བྱེད་ཅིག་ཟ་བྱས་བྱས་ད་གང་ལྟར་ག་རེ་བཤད་མེད་ཞེ་དྲག་དྲན་གྱི་མི་འདུག་ད་མཇལ་ཁ་འདིའི་སྐོར་ལ་ཡ་རྗེས་ལ་བསམ་བློ་རེ་བཏང་པ་ཡིན་ན་ད་དཔེར་ན་ཆ་བཞག་ན་ཨའི་ཝེ་ཝེ་འདིའི་སྐབས་དེ་ཁོ་རང་དངོས་གནས་བྱས་ན་མཇལ་ཁ་ཞུ་ཡ་ཞིག་གི་ཐོབ་ཐང་ཞིག་གང་ཡོད་མ་རེད། སྤྱིར་བཏང་གི་རི་མོ་འབྲི་མཁན་ཅིག་རེད། དེ་ནས་འདིའི་སྐབས་དེ་ང་ཚོ་ཕ་གིར་ཞིག་ཁྲིད་ཐུབ་པ་རེད། སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཡ་བྱུང་དེ་འདྲ་བྱུང་བ་རེད། ཁོ་རང་ཟླ་ཉིན་དུ་བ་ལ་ཡ་ཁོ་རང་གི་ལོ་རྒྱུས་ཀྱི་དེབ་ཅིག་བྲིས་སོང་ང་། འདི་བྲིས་པ་ད་ག་མ་ཐོན་པ་ད་ངས་རྐང་བཙུགས་བྱས་བལྟས་པས་དེ། མཇལ་ཁ་འདི་སྐོར་བྲིས་འདུག་གས་བལྟས་པས་ཁོ་རང་འདི་ན་ཡག་པོ་ཞེ་དྲག་བྲིས་ཤག་མཇལ་ཁ་ག་འདྲ་བྱུང་མེད་དེ་ཚོའི་དཔེ་དྲང་པོ་ཞེ་དྲག་བྲིས་ཤག་ལ་ཁོ་རང་ཤུགས་རྐྱེན་ཞེ་དྲག་ཆེན་པོ་བྱུང་ཟེར་བྱས་བྲིས་ཤག་དེ་མ་ཟད་དམིགས་བསལ་ཡིན་ན་2008ཀྱི་ལོ་ལ་ཡ་བོད་ནང་ལོགས་ལ་ཡ་རྔམ་སྟོན་ཁྲོམ་སྐོར་མང་པོ་བྱུང་རྗེས་རྒྱ་ནག་གིས་དྲག་གནོན་བྱས་པའི་སྐབས་ལ་ཡ་རྒྱ་མི་ཚང་མ་ལོག་ལ་ཡ་བོད་པ་ཚོ་ལ་ཡ་ཁ་རྡུང་བཏང་བྱས་པའི་སྐབས་དེ་ད་དེ་དུས། ཨའི་ཝེ་ཝེ་དེ་རྒྱ་ནག་ལ་སླེབས་རྗེས་རྒྱ་ནག་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཚར་བ་རེད། ང་ཚོ་ད་འབྲེལ་བ་རྦད་དེ་སྔས་མ་ནས་ཆད་ཚར་སོང་། བྱས་བྱས་ཡིན་ན་ཨའི་ཝེ་ཝེ་མར་ཐོན་རྗེས་བོད་པའི་ཆེད་དུ་སྐད་བཤད་ཡ་འགོ་ཚུགས་སོང་ང་། འདི་བཤད་དུས་ཙམ་པ་ངའི་སེམས་པའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་ཐོབ་པ་འདི་ད་དངོས་གནས་ཁོ་རང་ལ་ཡ་འགུལ་སྐྱོད་ཆེན་པོ་ཞིག་ཐེབས་ཐུབ་ཤག་ཨ་བསམ་བསམ་རེ་ཅིག་འདི་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་བྱུང་། ད་ག་ནང་བཞིན་ཟླ་ཉིན་རྒྱ་ནག་ནང་ལོགས་རྩོམ་པ་པོ་སྐད་གྲགས་ཆེན་པོ་མོ་རུང་ཞོལ་ཚུན་ཟེར་མཁན་ཅིག་ཡོད་རེད། ཁོ་རང་རྒྱ་ནག་ནང་ལ་ཤུགས་རྐྱེན་ཆེན་པོ་རྩོམ་ཡག་པོ་ཞེ་པོ་བྲིས་རེད་མི་དེ། བྱས་བྱས་ཟླ་ཉིན་ཁོ་རང་ཡིན་ན་ཏོག་དབྱིབས་ནད་དུག་དཀའ་ངལ་དང་འདི་མང་པོ་བྱས་བྱས་ཕྱི་རྒྱལ་ལ་ཡང་བྲོས་ཡོང་དགོས་བྱས་སོང་ང་། ཁ་སང་བདུན་ཕྲག་ད་ག་རང་ཡིན་པས་དེ་ནིའུ་ཡོག་ཊའིམ་སི་ཟེར་གསར་ཤོག་འདིའི་གསར་འགོད་པ་ཡོན་ལི་ཟེར་མཁན་དེ་ཁོ་རང་ལ་ཡང་སྐད་ཆ་དྲིས་འདུག་ད་ཁོ་རང་བཙན་བྱོལ་སླེབས་བསྡད་ཡོད་དང་། བཙན་བྱོལ་ནང་ལོགས་ལ་ཡང་རྩོམ་པ་པོ་ཅིག་གིས་རྩོམ་ག་འདྲ་བྲིས་དགོས་མེད་སྐོར་ལ་སྐད་ཆ་དྲིས་དུས། མོ་རུང་ཞོལ་ཚུན་གྱིས་འདི་ཟེར་འདུག་ང་ད་ལྟ་དེ་རང་པའི་ནིའུ་ཡོག་ལ་ཡང་ཡིན་ན་ཨུ་ར་ཁ་ཤས་ཐུག་སོང་། ཨུ་ར་ཁ་ཤས་ཀྱི་བསླབ་བྱ་གཙོ་བོ་དེ་ག་རེ་འདུག་ཟེར་ན། ད་བཙན་བྱོལ་སླེབས་ཚར་ན་ཨ་ནི་རྒྱུན་རིང་པོ་བསྡད་ཡག་གི་བསམ་བློ་སྔོན་ནས་གྲ་སྒྲིག་བྱས་ནས་ག་ཚད་སྔ་ཙམ་བྱེད་ཐུབ་ན་ལས་འདི་ཡག་གི་འདུག་ཟེར་བྱས་ཟེར་གི་འདུག་ཟེར་གི་འདུག་བྱས་ཙང་ངས་འདི་ཟེར་ཙམ་པ་སྐྱབས་མགོན་རིན་པོ་ཆེ་སྐབས་དེ་ཡང་ཁོང་ཚོ་ལ་བསླབ་བྱ་བསྐྱོན་པ་དེ་ཧོབ་ཏེ་ཁ་ལ་དྲན་ཡོང་ཉེར་བྱས་བྱུང་། ཨུ་ར་ཁ་ཤས་དང་ཧྲན་ཏུང་ལ་ཡང་བསླབ་བྱ་བསྐྱོན་པ་དེ་དྲན་ཉེར་བྱས་བྱུང་། ད་གང་ལྟར་ལོ་རྒྱུས་ཀྱི་དུམ་བུ་འདི་ལ་ཡང་མར་ཅིག་ཕྱི་མིག་ལྟ་དུས་ཙམ་པ་མིའི་ལོ་རྒྱུས་ཟེར་མཁན་དེ། ཁོ་ལོ་བཅུ་ཕྲག་ཡིན་ནའི་རེད། བརྒྱ་ཕྲག་ཡིན་ནའི་ཆུ་རྒྱུན་ཇེ་མང་བྱས་ཡོང་བྱས། ཁོ་འགག་རྩའི་དུས་ཚོད་སླེབས་དུས་ད་ཆུ་དེ་ཕར་གཡས་ལ་རྒྱུག་དང་གཡོན་ལ་རྒྱུག་ཟེར་མཁན་དེ། ཁོ་མཚམས་མཚམས་གནད་འགག་ཆེན་པོ་ཞེ་པོ་ཅིག་དགོས་ཀྱི་མི་འདུག་ཨ། གནས་ཚུལ་ཆུང་ཆུང་འདི་གི་རྐྱེན་བྱས་ཡིན་ན། གཡས་ལ་མ་རྒྱུག་བྱས་གཡོན་ལ་རྒྱུག་ཡག་ད་དེ་འདྲས་མང་པོ་ཞེ་པོ་བྱུང་གི་འདུག་ཐེ་ཨན་མེན་གྱི་གནས་ཚུལ་བྱུང་པའི་སྐབས་དེ་དངོས་གནས་ད་ལྟ་བལྟས་ན་ད་ཕལ་ཆེར་ལོ་ཆུང་བ་ཚོས་བསམ་སྟངས་ད་ཨོ་རྒྱ་ནག་དམངས་གཙོ་ད་ཡོང་ཡ་ཡོད་མ་རེད་བསམ་གྱི་ཡོད་ཀྱི་རེད། དེ་ལས་ཡིན་ནའི་སྐབས་དེ་ཡིན་ན་དངོས་གནས་ཅིག་ལོ་རྒྱུས་ཀྱི་འཕེལ་རིམ་འདི་ཕྲན་བུ་མ་འདྲ་ཞིག་བྱུང་ཡོད་པ་ཡིན་ན། རྒྱ་ནག་ལ་ཡང་དམངས་གཙོ་ཡང་དག་པ་བྱུང་གི་ཡོད་ནའི་མེད་ནའི་ད། དམངས་གཙོའི་ལམ་ཁ་ད་ད་ལྟ་འདི་མིན་པ་ཅིག་ཆགས་རྒྱུ་ཡིན་པ་ཕལ་ཆེར་ཡོང་མ་སྲིད་པ་འདི་ཅིས་མ་ཡིན་པའི་རྒྱུ་འགག་རྩའི་དུས་ཚོད་འདི་ཅིག་སླེབས་རེད། ད་ལྟ་གོང་ལ་གསན་པ་དེ་ཡིན་ན་ཟླ་ཉིན་ལོ་ལ་ཡང་ངས་བསྐྱར་ཞིབ་ལས་རིམ་ནང་ལོགས་ལ་ཡང་དེ་སྔ་དམངས་གཙོའི་ལས་འགུལ་བྱུང་པའི་སྐབས་དེ་ང་རང་གི་མྱོང་ཚོར་དང་འབྲེལ་བའི་ཐོག་ནས་ཡིན་ན་བོད་དང་འབྲེལ་བ་ཡོད་པའི་གནས་ཚུལ་ཁ་ཤས་ངོ་སྤྲོད་ཞུ་རྒྱུ་ཅིག་རེད། ད་བརྗོད་མི་དགོས་པ་ཅིག་ལ་ཡང་རྒྱ་ནག་གི་ཐེ་ཨན་མེན་གྱི་དམངས་གཙོའི་ལས་འགུལ་དེ་དང་རྗེས་ལ་ཡང་རྒྱ་ནག་གཞུང་གིས་དེ་ལ་ཡང་དྲག་གནོན་བྱས་པ་དེ་ནི་ཉེ་དུས་ཀྱི་རྒྱ་ནག་གི་ལོ་རྒྱུས་ཐོག་གི་ད་ལམ་མདོ་གལ་ཆེན་པོ་ཞིག་དང་མཚོན་དོན་གལ་ཆེན་པོ་ཅིག་ཡིན་པ་ཞིག་ནི་བརྗོད་མི་དགོས་པ་ཅིག་རེད། དེས་མ་ཟད་ད་མ་འོངས་པ་ལ་ཡང་རྒྱ་ནག་ལ་ཡང་འགྱུར་ལྡོག་ཆེན་པོ་ཞིག་ཕྱིན་པ་ཡིན་ན། ད་ངས་རྒྱ་ནག་ལ་འགྱུར་ལྡོག་ཆེན་པོ་ཕྱིན་ཟེར་བརྗོད་པ་དེ་ཡིན་ན་དུས་ཚོད་ཅིག་རེད་མ་གཏོགས་འགྲོ་མ་འགྲོ་ས་དེ་ངས་བྱས་ན་ངེས་པ་མེད་པ་འདི་ཅིས་མ་རེད་བསམ་འདུག་ཏན་ཏན་ཅིག་འགྲོ་ཡ་ཅིག་ཡིན་པ་ཅིག་ལ་ཡ་ཕལ་ཆེར་ངོས་འཛིན་བྱས་ནས་འགྲིག་པ་ཅིག་རེད་བསམ་ས་རེད་འདུག་ད་དེ་འདྲ་ཕྱིན་པའི་སྐབས་དེ་ད་རྟགས་མཚན་མང་པོ་བྱུང་གི་རེད་པ། དེ་ནང་ནས་ཡིན་ན་རྟགས་མཚན་ལྟ་ཡ་ཅིག་ངས་བྱས་ན་ཏན་ཏན་ད་དྲུག་བཞིའི་ལས་འགུལ་འདི་ལ་ཡ་རྒྱ་ནག་གཞུང་གིས་གདེང་འཇོག་ག་འདྲ་བྱེད་ཀྱི་ཡོད་ནའི་རེད། ཡང་ད་ག་ནང་བཞིན་ཡིན་ན་རྒྱ་ནག་མི་མང་གིས་འདི་ལ་ཡ་དྲན་གསོ་བྱེད་སྟངས་དང་འདིའི་སྐོར་ལ་བཤད་སྟངས་དང་འདི་ཚོ་ལ་ཡ་འགྱུར་ལྡོག་ཆེན་པོ་ཅིག་ཉི་མ་གཅིག་ཕྱིན་པ་ཞིག་མཐོང་བ་ཡིན་ན། ད་འདི་ནས་ག་རེ་མཐོང་ཐུབ་རེད་ཟེར་ན། རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་ལ་ཡང་འགྱུར་ལྡོག་འགྲོ་གི་ཡོད་པའི་ད་རྟགས་མཚན་ཅིག་མཐོང་ཐུབ་ཡ་ཆགས་བྱས་ཡིན། མ་འོངས་པ་ལ་ཡང་རྒྱ་ནག་གི་ཆབ་སྲིད་ཀྱི་རླུང་རླབས་ནང་ལོགས་ལ་ཡང་ཅིག་མཚོན་དོན་དང་རྟགས་མཚན་དང་དེ་འདྲས་ལྟ་ཡག་གི་ཁོ་པའི་ཚད་འཛིན་ས་ཅིག་རྒྱ་ནག་གཞུང་ཡིན་ནའི་རེད། རྒྱ་ནག་མི་མང་ཡིན་ནའི་རེད། ད་དྲུག་བཞིའི་ལས་འགུལ་འདི་ལ་ཡང་གདེང་འཇོག་བྱེད་སྟངས་དང་འདིའི་སྐོར་ལ་ཡང་བཤད་སྟངས་འདི་ལ་ཡང་འགྱུར་ལྡོག་ཕྱིན་པ་འདི་རྟགས་མཚན་གལ་ཆེན་པོ་ཞིག་ཆགས་བསམ་འདུག་བྱས་བྱས་ཡིན་ན་ད་ད་རིང་ང་ཚོ་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ལས་རིམ་རྗེས་མ་གསན་རྒྱུ་མ་བསྙེལ་གནང་རོགས་གནང་།